ངག་སོགས་བཀའ་དྲིན་གྱིས་ནོད་པ་གནང་བསྟན་མགོན་པོ་པཎ་ཆེན་ཆོས་ཀྱི་རྒྱལ་མཚན་སྐུ་ཕྲེང་10པ་ཆེན་པོ་དཔལ་བཟང་པོ་མཆོག་བྱས། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ངའི་དགེ་རྒན་ཆགས་བསྡད་ཡོད་ད། ཞེ་པོ་ཆགས་བསྡད་ཡོད་ད། པཎ་ཆེན་རིན་པོ་ཆེ་སྐུ་མདུན་ལ་ང་ཚོ་ལུང་འདི་འདྲ་ཞེ་དྲག་ཞུ་མྱོང་ཡོད། ཉི་མ་མི་བཀྲ་ཤིས་ལྷུན་པོའི་རྒན་རིན་པོ་ཆེ་རྒན་རྗེ་དྲུང་ལགས་དང་ཁོང་རྣམ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། པཎ་ཆེན་རིན་པོ་ཆེ་སྔོན་མ་བོད་ལ་ཕེབས་དུས་དུ་ཡི་གེ་ད་ལྟ་བདེ་ཆེན་ཕོ་བྲང་ནང་བཞུགས་ཀྱི་རེད་པ། རང་བྱུང་འདི་སྦུག་སྟེ་འདུ་ལོ་ལོ་བྱས་ཡར་བཅར་བྱས་དུ་ལུང་འདི་འདྲས་དང་དེ་འདྲས་ཤོག་ཏུ་ཞུ་མྱོང་ཡོད། ང་ནི་པཎ་ཆེན་རིན་པོ་ཆེ་དགེ་རྒན་ཡིན། པཎ་ཆེན་རིན་པོ་ཆེ་ངའི་དགེ་རྒན་རེད། ཁ་བཏང་མྱོང་མེད། ཁ་ཁྱེར་མེད། གཙང་ལྐོག་ལྐོག་བྱས་བྱས། གནས་ཆུང་སློབ་གྲྭའི་དགེ་རྒན་བྱེད་དགོས་ཡ་དེ་པཎ་ཆེན་རིན་པོ་ཆེས་བཀའ་གནང་བྱུང་། དེ་བཞིན་པའི་བྱེད་དགོས་ཟེར། ཁྱེད་རང་ཚོ་ལོ་ཆུང་བ་རིག་པ་བཟང་ང་དཔེ་ཆ་དགོས་པ་དེ་གས་བལྟས་ཚེ་བཤེས་གཉེན་དེ་གས་དགེ་རྒན་བྱེད་དགོས་ཟེར། ཇོ་བོ་ཡང་དགའ་ལྡན་ལ་འགྲོ་ཡ་དེ་རྒན་རིན་པོ་ཆེ་ལ་ཡང་པཎ་ཆེན་རིན་པོ་ཆེས་གསུངས་སོང་། ཁོའི་གྲས་གས་སོ་འདྲ་དཔེ་ཆ་ཡག་ག་དེ་འདྲ་ཁག་ཅིག་དགའ་ལྡན་དགོན་པ་ལ་ཡང་བཏང་ཞུ་ཡིན་ཟེར་ཏེ་པཎ་ཆེན་རིན་པོ་ཆེ་གས་སོ་ཆགས་བསྡད་ཡོད་རེད། རྒྱལ་བ་འོད་དཔག་མེད་ཡིན་ཟེར་ཟེར་གྱི་ཡོད་ལ་ཡིན་ཐག་ཆོད་རེད། དཔེར་ན་ང་ཚོ་གོང་མ་ཚོ་ཁ་ཅིག་ཡང་ཁ་ཞེ་པོ་བཏང་སོང་ཨ། ཨ་མོ་ཞེ་པོ་བཏང་སོང་། ད་བྱང་དུ་བདེ་སྐྱིད་དུ་ཉི་མ་དུ་འགོ་ཚུགས་ལ་མ་ཚུགས་ཟེར་བྱས་བྱས་ཁ་བཏང་མགྱོགས་སུ་འདྲ་འདྲ་མ་འདྲ་ཡོད་པ་ཡིན་ན་ཏོག་ཙམ་དགོངས་པ་བཞེས་ཅིག་བཤགས་སྡོམ་འདྲ་བྱས་བྱས་ལྟུང་བཤགས་དང་དེ་འདྲ་གི་ཐོག་ནས་དེ་བྱེད་མ་གཏོགས་ཅིག་གིས་དཔེ་བཟང་བ་གཞུག་གུ་དེ་འགྲོ་ས་དམྱལ་བ་མ་གཏོགས་ཡོད་མ་རེད་ད། རྒྱལ་བ་འོད་དཔག་མེད་ལ་ཡ་གང་བྱུང་མང་བྱུང་ལབ་སོང་བ། དེའི་ཚེ་དེའི་དུས་ནི་ང་ཚོ་དེ་དུས་ནི་ད་ལམ་ནས་ལ་ཡ་ཅང་མ་རེད་པ། སྤུ་གུ་རེད། མི་ཁ་བཏང་དུས་དུ་བ་དཔེ་སྲིད་དོ་མེད་སོང་བྱས་སྡོད་རྒྱུ་རེད་མ་གཏོགས་གལ་ཆེན་དེ་བྱེད་ཡ་ཅང་མི་འདུག་ད་དེ་རིང་གི་དེ་ཚེ་ལ་ཐུག་གི་ཡོད་རེད་མ་གཏོགས། ད་ངའི་དགེ་རྒན་འོ་དེ་གས་རེད། ད་དེ་ནས་ནས་ཅིག་སྐར་མ་5་ཆ་ཚང་ཞུ་ཟེར་དེ་དང་ད་ལྟ་ལམ་རིམ་ཆེ་ཆུང་གཉིས་ཀྱི་ཁྲིད་ཞུས་སྡོད་ས་ད་དེ་གས་ཀྱི་རྩིས་གཞི་དེ་ད་ལྟ་རྒན་འབུམ་རིན་པོ་ཆེ་དང་རྒན་ལམ་རིན་པོ་ཆེ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་གས་ད་ངའི་རྩིས་ཡག་དེ་གཙོ་བོ་དེ་བ་དེ་རེད། ད་དཔེ་ཆ་ཞེ་པོ་ཁྲིད་ཤོར་རེད། རྒན་རིན་པོ་ཆེ་ཁོང་རྣམ་ཚོ་ང་ཁྲིད་ཤོར་རེད། མདོ་ཁྲིད་ཤོར་རེད། འདྲ་མ་འདྲ་གང་ག་ཨ་ནི་དབང་དེ་འདྲའི་འདྲ་མ་འདྲ་ཞུས་ཤོར། ད་རྒན་རིན་པོ་ཆེ་ཁོང་རྣམ་ཚོ་ཞེ་པོ་ཅིག་རེད། དཔེ་ཆ་ཞེ་པོ་ཅིག་ཁྲིད་ཤོར་རེད། ཧ་ལམ་དཔེ་ཆ་གང་ག་རེ་ཞིག་རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་བསྟེན་ནས་ཁྲིད་པ་རེད། ཨ་ནི་དཔེ་ཀློག་པའི་ཞལ་ཏ་གནང་འདི་བྱས། ད་ད་ལྟ་བཀའ་སྒྲུབ་ཡག་དེ་རྒན་རིན་པོ་ཆེ་རྣམ་པ་གཉིས་བཀའ་ཡིན་ད། ག་ནི་ལ་ཡང་འགྲོ་དུས་ལོ་25་ཡིན། ཆུང་ཆུང་ཡིན། སྤུ་གུ་སྤུ་རྐྱང་ཡིན། དེ་དུས་དུ་སེམས་ཁྲལ་ཞེ་པོ་འདུག་ང་ནི་སྤུ་གུ་སྤུ་རྐྱང་རེད། ཁ་སྐད་ཤེས་ཀྱི་མ་རེད། ད་དགོན་པ་ཆེན་པོ་ཞིག་ཁས་ལེན་འདི་འདྲ་བྱེད་ཀྱི་བསྡད་ན་ནི་དེ་མེད་པ་བཟོ་ག་ཞིག་ཞིག་འོ་ཁུ་ལེན་ནས་མེད་པ་བཟོས་སྲིད་མི་ངོ་རེད་ཅེས་བསམ། ཁོ་ཞོ་རྒན་རིན་པོ་ཆེ་འོ་ཙི་ཡོང་གི་རེད་ཅེས་འདི་འདྲ་གསུང་གི་འདུག་རྒན་རིན་པོ་ཆེ་གིས་ད་ང་ཚོ་ཟེར་ཡ་ཡོད་མ་རྙིང་མ་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་རང་བྱུང་ན་བཞུགས་ཁྲི་གླིང་ག་འདི་ནས་ཐག་བཅད་ཚར་སོང་ང་། ཁོ་ཡར་གཏོང་ཞུ་བྱས་བྱས་ང་ཚོ་གས་ཟེར་ཡ་གས་ཡོད་མ། ཨ་ནི་གཙོ་ད་རྒྱལ་བ་འོད་དཔག་མེད་བཀའ་སྒྲུབ་བཤམས་ད་ག་སྲིད། པཎ་ཆེན་རིན་པོ་ཆེ་དང་པོ་དགའ་ལྡན་གྲྭ་པ་1000་ཙམ་ཞིག་འདུ་ཡ་བྱས། དཔེ་ཆ་ལྟ་མཁན་རྐྱང་རྐྱང་། དེ་ནས་སེ་ར་དེ་ག་ཙམ་ཞིག་འདུས། ཨ་ནི་འབྲས་སྤུངས་ལ་འདུས། ཨ་དེ་ནས་མཚུར་ཕུ་དང་བདེ་ཆེན་ཕུ་དང་དུ་བ་འདུས། དཔེ་ཆ་ལྟ་མཁན་རྐྱང་རྐྱང་མ་གཏོགས་གཞན་དག་གང་མེད། ཨ་ནི་གང་ཚ་གང་ཚ་ནས་ཨ་ནི་དགོན་པའི་ནང་ལ་ཡང་དེ་ག་ཙམ་1000་ཙམ་འདུས་བྱས་དཔེ་ཆ་ལྟ། འཆར་གཞི་ཞེ་པོ་འདུག་ཨ་ཞོ་ང་ཚོ་སུ་གཅིག་ལ་དཔྲལ་ཀོ་ཡོད་མ་རེད། ཨ་ནི་བོད་མི་མང་ལ་དཔྲལ་ཀོ་མེད་ཙང་འཆར་གཞི་དེ་གའི་སྤྱིའི་ལམ་ལ་མ་ཕྱིན་པར། སྤྱིའི་ལམ་ལ་ཕྱིན་ཡོད་མ་རེད། ད་ཨ་ནི་ཁ་བཏང་སོང་ང་། ཚོང་པ་རྒྱག་པ་དང་ཅིག་ཏོག་རེ་ཙམ་ལམ་ཨ་མོ། ད་བོད་ཁ་ལ་བདག་པོ་མེད་ད། ཞེད་སྣང་ཡོད་ད། བོད་པའི་ཁ་ལ་དངོས་གནས་བདག་པོ་མེད་ད། ག་གེ་ཡོད་མ་རེད་ད། འདུག་སེ་རེད། ལྟོ་ག་གང་རྒྱབ་ཚར་རེད་ད། དེ་ལྟོ་ག་ཆ་ཚང་རྒྱབ་ཚར་བའི་གཞུག་གུ་དེ་ནི་འོ་དུ་བསྡད་ཤོར་རེད། ད་ད་ལྟ་ད་རིང་འདི་སྐད་སེ་ང་ཚོ་དུ་བ་བལྟས་དེ་སེ་དཀའ་ལས་རྒྱག་ཉིན་དེ་ཡོད་རེད། ཡང་དེ་ལས་དྲ་མ་ན་ང་ཚོ་ལ་ཡི་དེ་ཡོད་རེད་ད། དཔེ་ཆ་དུ་ཉིན་ཚ་ལབ་ནས་ལྐུགས་པ་ཁ་ཅིག་གོ་རྒྱུ་ནི་ཚུད་ཀྱི་ཡོད་མ་རེད། སུས་ལབ་ཀྱི་ཡོད་ད། སུས་ལབ་ཀྱི་ཡོད་ད། ག་དེ་གོ་རྒྱུ་ནི་མ་ཚུབ་ཤིང་ཉིན་ཐོ་ཡ་ཆང་གི་དེ་ཆེ་ཆོག་རྒྱུ་ནི་མེད་མགྱོགས་སུ་ཞིག་རེད། འོ་དུ་སུ་ད་ད་ཁྱང་ཚོ་སུ་སུ་ལ་ཡ་བླ་མ་ག་ཚད་ཡིན་ནའི་ལ་དེ་གའི་ཚུལ་ཆེ་གྲངས་ཀ་ཅིག་བཤད་བྱེད་ཅིག་གོ་དེ་གི་ཡོད་ད།